འོ་ཚོད་ཅིག་མཐོང་སོང་། དེ་རིང་འདི་ངེས་པ་དོན་གྱི་མཁས་དབང་སྐྱབས་རྗེ་སློབ་དཔོན་ཆེན་པོ་ཟམ་གདོང་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཨ་ནི་དེ་རིང་འདིའི་ཆོས་སྦྱིན་གནང་བ་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ང་ཚོ་འདི་ངོ་སྤྲོད་ཞུ་ཡ་མི་ཅིག་ལ་ཡ། རིན་པོ་ཆེ་མཆོག་ད་ང་ཚོ་དུས་ཡུན་རིང་པོ་རིང་གསོལ་འདེབས་ཡང་ཡང་ཞུས་རྗེས་དེ་རིང་འདིའི་ཆོས་སྦྱིན་གནང་ཐུབ་པ་བྱུང་བ་རེད། རིན་པོ་ཆེ་མཛད་འཕྲིན་དཔེ་མི་སྲིད་དོག་པོ་དང་། ད་ག་ནང་བཞིན་གྱི་རྡ་རམ་ས་ལ་ནས་མར་གདན་འདྲེན་ཞུ་ཡ་དེ་ཡང་རྦད་དེ་དཀོན་པོ་ཆགས་བྱས། དེ་འདྲ་ཡིན་དུས་ང་ཚོ་དེ་རིང་མ་གཞི་གོ་སྐབས་རག་ཡོད་མ་རེད། དེ་རིང་འདིའི་ས་གནས་ལ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཞོར་ལ་སྟབས་བསྟུན་བྱས་ང་ཚོ་འདིའི་སྐྱབས་འཇུག་གསོལ་འདེབས་ཞུས་པ་ནང་བཞིན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་འདི་ལ་ང་ཚོ་ལས་སློབ་ཚང་མས་བསོད་ནམས་ཀྱི་གོ་སྐབས་དུ་བརྩིས་ནས་ཚང་མས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་ཚོགས་འདུར་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ། ཏཱ་ལའི་བླ་མ་མཐོ་སློབ་ཁང་གི་ངེས་སྟོན་པ་དང་། དགེ་རྒན་ལས་བྱེད་བརྩིས་པའི་སློབ་ཕྲུག་ཚང་མ་ལ་ཡ། ད་ལྟ་འདི་དགེ་བཤེས་ལགས་གསུངས་པ་ནང་བཞིན། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དང་ཆིག་སྒྲིལ་གྱི་ནུས་ཤུགས་སྲ་བརྟན་ཡོང་ཐབས་ཟེར་ཡག་གི་བརྗོད་གཞིའི་ཐོག་ལ་གཏམ་བཤད་མདོར་བསྡུས་བྱེད་ཡག་གི་གོ་སྐབས་དེ་བསྐྲུན་གནང་བ་རེད། ཐོག་མར་དགེ་ལས་སློབ་ཕྲུག་ཡོངས་ལ་ཡ་མཛའ་བརྩེའི་འཚམས་འདྲི་ཞུ་ཡ་དང་། སྤྱིར་བཏང་དེ་ད་ཡང་མཐོ་སློབ་ཚོགས་ནས་ད་ལོ་མང་པོ་ཕྱིན་པ་རེད། ད་ལོ་ཁ་ཤས་ཀྱི་སྔོན་ནས་ད་གའི་སློབ་སྤྱི་དང་སློབ་སྤྱི་གཞོན་པ་ཚོས་ཡང་ཡང་ཕྱག་བྲིས་གནང་བྱས། ང་འདིར་ཅིག་ཡོང་དགོས་ཡ་དང་། སློབ་ཕྲུག་ཚོ་ལ་ཡ་གཏམ་བཤད་བྱེད་ཡ་དགོས་ཀྱི་འདུག་གསུངས་པ་རེད། ཡིན་ནའི་འདིར་ཡར་མར་འགྲོ་ཞོར་བསྡད་ཞོར་རུ་ཕྱིར་ཡར་བཅར་ཡག་གི་འདུན་པ་དེ་བྱུང་སོང་སྟེ། ག་དུས་ཡིན་ནའི་གདན་ས་ཁག་གི་ལས་རིམ་བྱས་ཏེ་ཏོག་ཙམ་རིང་པོ་རུ་བྱས་ཡང་མགྱོགས་པོ་མགྱོགས་པོ་འགྲོ་དགོས་ཡ། ག་དུས་སྐབས་ད་ལྟ་བར་བཅར་མ་ཐུབ་པ་རེད། བཅར་འདོད་དེ་སྔ་མ་ནས་ཡོད་དེ་འུ་ཐུག་སླེབས་པ་རེད། དེ་ལ་དགོངས་སེལ་ཞུ་ཡ་ཡིན། ད་ད་རེས་ཁ་སང་ཉི་མ་གཅིག་གི་ཝེ་ལི་སློབ་གྲྭ་ལ་བསྡད་བྱས་ནས་སང་ཉིན་ནས་སི་ར་ལ་ཡ་འཆད་ཉན་མདོར་བསྡུས་ཞུས། དེའི་ཞོར་ལ་ཡ་ད་རེས་འདིར་བཅར་ན་འགྲིག་ས་རེད་པས། ཟླ་ཉིན་ནས་ཤོག་ཅེས་ཡང་གསུངས་པ་ཡིན་ཙང་། དེ་མ་ཞུས་པའི་སྐབས་ལ་ཡ། སྤྱིར་བཏང་ད་ལྟ་ཁྱེད་རང་ཚོ་རྒྱུགས་སྤྲོད་ཀྱི་དུས་ཚོད་ཅིག་ལ་འཁེལ་བཞག་བྱས་ཙང་སློབ་གཉེར་བ་ཚོ་རྒྱུགས་སྤྲོད་ཀྱི་དུས་ཚོད་འཁེལ་བའི་སྐབས་ལ་ཡ། ལས་རིམ་གཞན་པ་བྱེད་ཡ་དེ། འཛིན་སྐྱོང་དང་སློབ་ཕྲུག་གཉིས་ཆ་ལ་སྟབས་བདེ་པོ་ཞིག་ཡོད་མ་རེད། ཡིན་ནའི་དེ་ལ་མ་ལྟོས་པ་བྱས་ནས་དགོང་དག་ཅིག་ལ་གཏམ་བཤད་བྱས་ན་འགྲིག་ས་རེད་ཟེར་ནས་དེ་རིང་ཕྱི་དྲོ་གདན་ས་ཡོང་ཡ་དེ་འགྲིག་གི་འདུག་ཟེར་ནས་ལམ་སང་བཀའ་ལན་གནང་ཤག་ད་ཏོག་ཙམ་སྟབས་མི་བདེ་བ་རེ་བྱུང་། རྒྱུགས་སྤྲོད་སྐབས་ལ་སློབ་ཕྲུག་ཡོངས་རྫོགས་ཀྱིས་བློ་རྩེ་གཅིག་ཏུ་སྒྲིམ་ས་རབ་དེ་ལྟར་རྒྱུགས་སྤྲོད་བྱས་དེ་རེད། དེའི་སྐབས་ལ་ཕྱི་ལོགས་ནས་གཏམ་བཤད་བྱེད་ཡ་དང་ཅིག་ལས་རིམ་གཞན་པ་བཟོ་ཡ་དེ་འོས་ཤིང་འཚམས་པ་ཞིག་ཡོད་མ་རེད་དེ། ཡིན་ནའི་འདི་འདྲ་ཚོ་རྣམ་པ་ཚོས་གལ་ཆེ་དོན་ཆེ་ལ་བརྩིས་གནང་ནས་བང་བསྒྲིགས་པ་རེད། དེ་འདྲ་ཡིན་ཙང་ད་ལྟའི་བཅར་ཡག་གི་གནས་སྟངས་རུ་འདུག་སེ་རེད། ད་བརྗོད་གཞི་འདི་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དང་ཆིག་སྒྲིལ་གྱི་ནུས་ཤུགས་སྲ་བརྟན་ཡོང་ཐབས་ཟེར་ཡ་དེ། སྤྱིར་བཏང་གནད་འགག་ཆེ་བའི་བརྗོད་གཞི་ཡིན་པ་དེ་བཤད་མ་དགོས་པ་རེད། ཡིན་ནའི་ཚོགས་ཐེངས་གཅིག་གི་ནང་ལ་འདིའི་སྐོར་ལ་ཆ་ལག་ཚང་ཅིག་ཞུ་ཐུབ་ཡ་ཁག་པོ་རེད། ད་ཡིན་ནའི་སྐལ་ལྡན་རྣམ་དཔྱོད་ཅན་ལ་ཕྱོགས་ཙམ་ཞིག་གསུངས་པ་ནང་བཞིན། རྣམ་དཔྱོད་ཡོད་མཁན་གྱི་སློབ་ཕྲུག་ཚོ་ལ་ཡ་རྒྱས་བཤད་མ་བྱུང་པ་ཡིན་ན་ཡང་མདོར་བསྟན་ཙམ་གྱིས་རྟོགས་ཡག་གི་ནུས་པ་ཡོད་པ་ལ་ཆ་བཞག་པ་ཡིན་ཙང་ངས་ཁ་སེང་སྤུ་སེང་གི་ཚུལ་དུ་བརྗོད་གཞི་འདི་མདོར་བསྡུས་ཅིག་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ཨ་ནི་དེའི་དུས་ཚོད་ག་ཚོད་ཐུང་ཐུང་ཅིག་ནང་ལ་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། གང་ཡིན་ཟེར་ན། བགྲོ་གླེང་དང་དྲི་བ་དྲིས་ལན་གྱི་ཆེད་དུ་དུས་ཚོད་མི་ཉུང་བ་ཅིག་ལྷག་པ་ཡིན་ན་ཕན་ཐོགས་ཡོད་རེད་བསམ་འདུག་སྤྱིར་བཏང་མང་གཙོའི་ལམ་ལུགས་ཟེར་ཡ་དང་། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ཟེར་ཡ་གཉིས་པོ་དེ་ཁྱད་པར་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དེ་ད་ལྟའི་གནས་སྐབས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ང་ཚོ་ལག་ལེན་བསྟར་བཞིན་པ་ཞིག་རེད། དེ་འདྲ་བའི་མང་གཙོའི་ལམ་ལུགས་དེ་ཆབ་སྲིད་ཀྱི་ཤོག་ཁག་མེད་པའི་མང་གཙོའི་ལམ་ལུགས་གཅིག་དང་། སྤྱིར་བཏང་ཁྲིམས་བཟོའི་ལས་དོན་དང་འཛིན་སྐྱོང་གི་ལས་དོན། ཁྲིམས་ལུགས་དབང་འཛིན་གསུམ་པོ་དེ་དབང་ཚད་ཆ་བགོས་གཙང་མ་ཡོད་པ་ཅིག་གི་སྒྲོམ་གཞི་ཞིག་གི་ནང་བསྡད་ཡོད་རེད། སྒྲོམ་གཞི་དེའི་ནང་ལོགས་ལ་དངོས་ཡོད་ཀྱི་གནས་སྟངས་དངོས་སུ་གསལ་བའི་བཅའ་ཁྲིམས་ཀྱི་ཚིག་ཟིན་ལ་དངོས་སུ་གསལ་བའི་དོན་དག་དང་། བཅའ་ཁྲིམས་ཀྱི་ཚིག་ཟིན་ལ་དངོས་སུ་མ་གསལ་བའི་སྦས་དོན་གྱི་རིམ་པ་སྣ་ཚོགས་ཅིག་ཡོད་བསྡད་པ་ཅིག་རེད། ད་དེ་དེ་རིང་སང་ཉིན་ང་ཚོ་སྤྱིར་བོད་མི་བཙན་བྱོལ་བོད་མི་ཚོ་དང་། ལྷག་པར་དུ་མང་གཙོའི་ལམ་ལུགས་ལག་བསྟར་གནང་མཁན་གྱི་འབྲེལ་ཡོད་རྣམ་པས་ཞིབ་ཚགས་པོ་ཅིག་གི་དགོངས་པའི་རྟོགས་ཀྱི་ཨ་ཡོད་བསམ་བསམ་ཙམ་དེ་འདྲའི་དོགས་པ་ཡོང་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དབྱིན་ཇིའི་སྐད་ཆ་ཞིག་རང་ཅིག་ཡོད་རེད། ཡིག་ཕྲེང་དེ་དཔར་དགོས་རེད། ཡིག་ཕྲེང་དཔར་ཡག་དེ། ཡིག་ཕྲེང་དེ་ཀློག་དགོས་རེད། ཡིག་ཕྲེང་དཔར་ཡག་དེ་ཀློག་དགོས་རེད་ཟེར་གྱི། ཡིག་ཕྲེང་ནང་ལ་ཚིག་ཟིན་ལ་ཡོད་པ་དེ་ཚོ་ཀློག་དགོས་ཡ་ཅིག་རེད། ཨ་ནི་ཡིག་ཕྲེང་གི་བར་ལ་ཡ་ཚིག་གིས་མ་ཟིན་པའི་དོན་དག་དེ་ཚོ་ཡ་ཁ་ཤས་གནད་འགག་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་རེད། ད་མང་གཙོའི་ལམ་ལུགས་དེ་སྤྱིར་བཏང་དམིགས་ཡུལ་གལ་ཆེ་བ་ཁ་ཤས་ཅིག་ཡོད་པའི་ནང་ནས་དམིགས་ཡུལ་གཅིག་དེ་ཆིག་སྒྲིལ་གྱི་གནས་སྟངས་དེ་རེད། མང་གཙོའི་ལམ་ལུགས་ཡང་དག་པ་ཅིག་གི་ལག་ལེན་ལ་བསྟར་བ་ཡིན་ན། ཨ་ནི་དེས་ལམ་ལུགས་དེ་ནང་ལ་ཡོད་པའི་ཡུལ་མི་ཚང་མ་ལོ་རང་བཞིན་གྱིས་ཆིག་སྒྲིལ་ཡོང་ཐུབ་པ་ཅིག་བརྩི་གི་ཡོད་རེད། དམིགས་ཡུལ་ལ་བཞག་གི་ཡོད་རེད། བྱས་ཙང་ད་ང་རང་ཚོས་ད་ལྟ་བསྐྱར་ཞིབ་བྱེད་དགོས་ཡ་དེ། ང་ཚོའི་མང་གཙོའི་ལམ་ལུགས་དེ་ག་ཚད་ཀྱི་ཡང་དག་པའི་མང་གཙོའི་ལམ་ལུགས་ཅིག་ཆགས་ཀྱི་འདུག་དེ་ལ་བརྟེན་ནས་རང་བཞིན་གྱིས་འབད་རྩོལ་ཟུར་དུ་བྱེད་མི་དགོས་པ་ལ་ཡ་མང་གཙོའི་ལམ་ལུགས་ལག་ལེན་བསྟར་བ་དེས། གཞིས་བྱེས་བོད་མི་ཡོངས་རྫོགས། ལྷག་པར་དུ་བཙན་བྱོལ་བོད་མི་བཅས་ཏེ་ཆིག་སྒྲིལ་གྱི་ནུས་པ་སྲ་བརྟན་བཏང་ཐུབ་པ་ཅིག་ཡོང་གི་འདུག་ཡོང་གི་མི་འདུག་དེ་ང་ཚོས་ཞིབ་འཇུག་བྱེད་དགོས་པ་ཅིག་དང་ག་དུས་ཡིན་ནའི་བསམ་བློ་ནང་བཞག་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ང་ཚོ་བཀའ་ཤག་ལ་ཡོད་པའི་སྐབས་ལ། བཀའ་ཤག་གི་རྩ་འཛིན་གྱི་ལྟ་གྲུབ་གསུམ་ཟེར་ཡ་ཅིག་ཡོད་རེད། བདེན་པ་དང་འཚེ་བ་མེད་པ་དང་ཡང་དག་པའི་མང་གཙོའི་རིང་ལུགས་ཟེར་ཡ་ཅིག་བྱས་ཙང་དེའི་སྐབས་ལ་མང་གཙོའི་རིང་ལུགས་ཟེར་ནས་མ་ལབ་པ་བྱས། དེ་ལ་ཡང་ཡང་དག་པ་ཟེར་ཡ་ཅིག་སྦྱར་ནས་ཡོད་རེད། ཡང་དག་པ་ཟེར་སྦྱར་དགོས་པ་དེ་ག་རེ་རེད་ཟེར་ན། སྤྱིར་བཏང་ཐོག་མ་མང་གཙོའི་ལམ་སྲོལ་རྒྱ་གར་ལ་དར་བའི་སྐབས་ལ་ཡང་དག་པ་ཞིག་རེད། ཡིན་ནའི་བར་ལམ་གཅིག་ནས་ལམ་སྲོལ་དེ་མི་རིགས་དང་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལ་དར་བའི་རྗེས་ལ་ཡ། ད་ལྟའི་གནས་སྐབས་ལ་མང་གཙོའི་མིང་འཁྱེར་བ་གང་ཞིག་ཅིག་ལ་ལམ་ལུགས་དེ་ཡང་དག་པ་མ་ཡིན་པ་ལྟར་སྣང་ལ་ཕྱིན་པ་ཆེད་ལྷད་ཞུགས་པ་དེ་འདྲའི་ཇི་སྙེད་ཅིག་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་། བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དེ་ང་རང་ཚོའི་རེ་བ་བྱེད་ཡ་དང་བསམ་ཚུལ་ལ་ཡ་ཡང་དག་པ་ཅིག་ཡིན་བསམ་བསམ་ར་ཅིག་དྲན་གྱི་ཡོད་རེད། ད་ད་ལྟ་ག་ག་ཚོད་ཡང་དག་པ་ཅིག་བསྡད་ཡོད་དང་མེད་དེ་དཔྱད་གཞི་རེད། དེ་རིང་སང་ཉིན་མང་པོ་ཅིག་གིས་མང་གཙོའི་ལམ་སྲོལ་དེ་དཀྱིལ་ཤར་ཨེ་ཤི་ཡ་ནས་ཐོག་མ་དར་དང་། ཡང་ན་ནུབ་ཕྱོགས་ནས་ཐོག་མ་དར། ཡུ་རོབ་ནས་ཐོག་མ་དར། དེ་འདྲའི་བསམ་མཁན་མང་པོ་ཡོད་རེད། ཕལ་ཆེར་ད་སྲིད་དོན་ཚན་རིག་སློབ་སྦྱོང་བྱེད་མཁན། ད་ལྟ་རྒྱ་གར་ནང་ན་སྲིད་དོན་ཚན་རིག་ཟེར་ཡ་དེ་ནུབ་ཕྱོགས་ནས་ཚུར་ཡོང་བཞག་པ་རྐྱང་རྐྱང་ཞིག་མ་གཏོགས། རྒྱ་གར་རང་གི་སྲིད་དོན་ཚན་རིག་གི་སློབ་གཉེར་བྱེད་མཁན་ཧ་ལམ་ཡོད་མ་རེད། དེ་འདྲ་ཡིན་ཙང་མང་ཆེ་བ་ཅིག་གི་བསམ་ཚུལ་ལ་ཡ། གྷི་རིག་དང་ཨལ་ཐེན། ཡང་ན་རོམ་དང་ཧྥ་རན་སི་དེ་བ་ནས་མང་གཙོའི་ལམ་སྲོལ་དེ་ཐོག་མར་དར་བ་མིན་འགྲོ་བསམ་བསམ་རེད་ཅེས། དེ་འདྲའི་གི་བསམ་ཚུལ་ཡོད་མཁན་མང་པོ་རེད། དེང་རབས་མཁས་པ་མང་ཆེ་བ་གིས་འདི་ནུབ་ཕྱོགས་པའི་ལྟ་གྲུབ་ཅིག་ལ་ཡ། མང་གཙོའི་ལམ་ལུགས་ཟེར་ཡ་དེ་ནུབ་ཕྱོགས་པའི་ལྟ་གྲུབ་ཅིག་ལ་ཡ་བསམ་བསྡད་མཁན་དེ་འདྲའི་ཇི་སྙེད་ཅིག་ཡོད་རེད། ཡིན་ན་ཡང་དག་པའི་མང་གཙོའི་ལམ་ལུགས་དེ་ཐོག་མ་ཡོང་ས་དེ་རྒྱ་གར་ནས་བྱུང་བ་རེད། ལོ་2678་ནས་རྒྱ་གར་གྱི་ནང་ལ་ཆབ་སྲིད་ཀྱི་ལམ་སྲོལ་འདྲ་མིན་གསུམ་ཅིག་ཡོད་པའི་ནང་ནས། ད་དེ་དུས་མང་པོ་ཡོད་མ་རེད་དེ། རྒྱ་གར་ནང་གི་ཡུལ་ཁམས་ཁ་ཤས་མང་གཙོའི་ལམ་སྲོལ་གྱི་ནང་ལ་འགྲོ་གི་ཡོད་རེད། སྐབས་དེ་དུས་དེའི་མིང་ལ་ཡ་ཚོགས་ཀྱི་ལམ་ལུགས་འམ་ཚོགས་ཀྱི་གཙོ་ཟེར་ལབ་དགོས་རེད། ཡངས་པ་ཅན་པ་ཚོགས་ཀྱི་གཙོ་ཟེར་ནས། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡུལ་ཡངས་པ་ཅན་ལྟ་བུ་དེ་ཚོགས་ཀྱི་དབང་བསྒྱུར་བྱས་པ་མ་གཏོགས། རྒྱལ་པོ་དང་ཡང་མིན་ན་ཆབ་སྲིད་ཀྱི་དབང་འཛིན་བྱེ་བྲག་པ་ཅིག་གིས་དབང་བསྒྱུར་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་རྒྱ་གར་སྐད་ཀྱི་ནང་ལོགས་ལ་གན་ཏན་ཏྲ་ཟེར་ལབ་པ་རེད། གན་ཏན་ཏྲ་ཞེས་པ་དེ་དེ་རིང་སང་ཉིན་ཨིན་ཇི་སྐད་ལ་བསྒྱུར་བའི་སྐབས་ལ་ཡ་རི་པབ་ལིག་ཟེར་ཏེ་བསྒྱུར་དགོས་པ་རེད། རི་པབ་ལིག་དང་མང་གཙོ་ཟེར་ཡ་གཉིས་པོ་དེ། ཌེ་མོ་ཀ་རེ་སི་ཟེར་ཡ་གཉིས་པོ་དེ། ཌེ་མོ་ཀ་རེ་སི་གི་ནང་ནས་རི་པབ་ལིག་ཟེར་ཡ་དེ་ཏོག་ཙམ་མང་གཙོའི་གནས་ཚད་མཐོ་བ་ཅིག་ལ་ཡ་རི་པབ་ལིག་ཟེར་ལབ་དགོས་རེད། བྱས་ཙང་སྐབས་དེ་དུས་རྒྱ་གར་གྱི་ཡུལ་མི་རང་བཞིན་པའི་སྐད་ལ་ཡ་གན་ཞེས་པ་ཚོགས་དང་། ཏན་ཏྲ་ཞེས་པ་ལམ་སྲོལ་འམ་དབང་བསྒྱུར། འོ་དེ་འདྲ་ཞིག་ལ་གོ་ཡོད་ཡིན་ཙང་གན་ཏན་ཏྲ་ཟེར་ལབ་དགོས་རེད། དེའི་སྐོར་ལ་ཞིབ་ཚགས་པོ་བྱས་ཕྱིན་ཡག་གི་མཐོང་འདོད་ཡོད་པ་ཡིན་ན། ང་ཚོའི་མཆེད་གྲོགས་ཌོག་ཊར་སུ་བྷ་ཤི་ཀ་ཤབ་ཀྱིས་གྲོས་ཚོགས་རིང་ལུགས་སྐོར་ལ་ཕྱག་དེབ་མང་པོ་བྲིས་ཡོད་རེད། སུ་བྷ་ཤི་ཀ་ཤབ་ཞུ་མཁན་དེ་རྒྱ་གར་གྱི་གྲོས་ཚོགས་ཀྱི་དྲུང་ཆེ་ནང་ནས་རྒྱུན་རིང་པོ་བཞུགས་མཁན་གྱི་འཛིན་སྐྱོང་གི་རྒྱ་གར་གྱི་འཛིན་སྐྱོང་གི་ཞབས་ཞུ་བ་ཅིག་རེད། IAS ཅིག་ད་ལྟ་ཁོ་རང་དགུང་ལོ་བགྲེས་པོ་བྱས། ང་ཚོ་ཐོག་མ་བཅའ་ཁྲིམས་གཏན་འབེབས་བྱས་པའི་རྗེས་ལ་ཡ་གྲོས་ཚོགས་ཀྱི་ལམ་སྲོལ་བཟོས་པའི་སྐབས་ལ། ང་ཚོའི་གྲོས་ཚོགས་ཀྱི་ཚོགས་མི་ཚོ་ལ་ཡ་ཟབ་སྦྱོང་གནང་ཡ་དང་། གྲོས་ཚོགས་ཀྱི་སྒྲིག་གཞི་བཟོ་ཡ་ཚོར་རྒྱུན་རིང་བར་དུ་ཕྱག་རོགས་གནང་མཁན་ཚོས། ཁོང་གིས་གནའ་བོའི་རྒྱ་གར་གྱི་ནང་ལ་བྱུང་བའི་མང་གཙོའི་རིང་ལུགས་ཀྱི་སྐོར་ལ་ཞིབ་ཚགས་པོ་ཅིག་བྲིས་ཡོད་རེད། ཉམས་ཞིབ་གནང་ནས། ད་ལྟ་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལ་བེད་སྤྱོད་བཏང་ཡག་གི་མིང་ཚིག་མང་པོ་སྐབས་དེ་དུས་ཀྱི་མིང་ཚིག་ནས་བླངས་ཡོད་རེད། ཝིབ་ལ་ཡ་ས་བཅད་རྟགས་ཀྱི་ཟེར་ཡག་སུ་ར་ཨང་དེ་འདྲའི་གཅིག་གི་སྐབས་དེ་དུས་བེད་སྤྱོད་བཏང་པའི་སྐད་ཡིག་དེ་ཚོ་ནང་ནས་ད་ཚོ་བླངས་བྱས་པ་དེ་མང་པོ་ཡོད་རེད། བྱས་ཙང་འདི་ང་རང་ཚོ་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཆ་ཤས་སུ་གཏོགས་པའི་སྲིད་དོན་གྱི་ལམ་སྲོལ་ཅིག་ཡིན་པ་དེ་ང་ཚོས་ངེས་པར་དུ་ཤེས་དགོས་པ་ཅིག་རེད། དེ་ལ་བརྟེན་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་ཁྲིམས་དེ་སྐབས་དེ་དུས་ཀྱི་ཚོགས་ཀྱིས་གཙོ་བའི་མང་གཙོའི་ལམ་སྲོལ་དང་མཐུན་པ་རེད་བྱས་ནས་མང་པོ་ཅིག་ལ་དོ་གསོལ་གནང་ཡོད་རེད། དཔེར་ན། དགེ་འདུན་གྱི་ལས་ཀྱི་སྔ་ཚིག་དེ་བྱས་ཏེ། གསོལ་བ་དང་བརྒྱུད་པ་གཉིས་ཡོད་པའི་ལས་ཀྱི་སྔ་ཚིག་ གསོལ་བ་དང་བརྒྱུད་པ་གསུམ་ཡོད་པའི་ལས་ཀྱི་ང་ཚིག་དེ་ཚོ་གྲོས་ཚོགས་ཀྱི་ནང་ལ་གྲོས་ཆོད་འཇོག་སྟངས་ཀྱི་འགྲོ་སྟངས་དང་དཔེ་གཅིག་པ་གཅིག་རྐྱང་རེད། ཐོག་མར་གྲོས་གཞི་བཏོན་མཁན་དེ་གིས་གསོལ་བའི་ངོ་བོར་བྱས་ནས་བཏོན། ཨ་ནི་དེའི་རྗེས་ལ་ཡང་ཁྲིམས་དང་དེ་ཚོ་གཏན་འབེབས་བྱེད་པའི་སྐབས་ལ་བརྒྱུད་པ་དང་པོ་བརྒྱུད་པ་གཉིས་པ་བརྒྱུད་པ་གསུམ་པ་ཟེར་ནས་ཐེངས་གསུམ་བར་དུ་ཀློག་ཨ་ནི་བརྒྱུད་པ་གསུམ་པའི་རྗེས་ལ་ཡང་དགག་བྱ་ཡོད་ན་དགག་བྱ་ཡོད་པ་གསུང་ཡ་བྱེད། དགག་བྱ་མེད་པ་ཡིན་ན་སྤྱི་མོས་ཀྱི་ཐོག་ནས་འགྲོ་ཡ་བྱེད། འོ་དེ་ཚོ་སྐབས་དེ་དུས་རྒྱ་གར་ནང་དར་བའི་ཚོགས་ཤིག་ཚུགས་པའི་ལམ་སྲོལ་གྱི་འགྲོ་སྟངས་མཐུན་པོ་བྱས་ནས་ཡོད་རེད། ད་ག་ནང་བཞིན་ཡང་དག་པའི་མང་གཙོ་ཟེར་ཡ་དེ་བི་ནོ་བ་བྷ་བེ་གིས་རང་བྱུང་གི་བསྟན་བཅོས་ཟེར་ཡ་ཅིག་སྭ་རཱཇ་ཤཱསྟྲ་ཟེར་ཡ་ཅིག་བྲིས་ཡོད་རེད། དེ་ནང་ལ་ཆབ་སྲིད་ཀྱི་ལམ་སྲོལ་དེ་ལ་ཡང་གཅིག་གི་དབང་བསྒྱུར། མང་པོའི་དབང་བསྒྱུར། ཐམས་ཅད་ཀྱི་དབང་བསྒྱུར་ཟེར་ནས་ཀུན་གྱི་དབང་བསྒྱུར་ཟེར་ནས་རིམ་པ་གསུམ་བྱས་པ། གཅིག་གི་དབང་བསྒྱུར་ཟེར་ཡ་དེ་རྒྱལ་པོའི་རིང་ལུགས་དང་། གཅིག་སྡུད་དབང་འཛིན་རིང་ལུགས་འགྲོ་སྟངས་དེ་གཅིག་རེད། མང་པོའི་དབང་བསྒྱུར་ཟེར་ཡ་དེ་ཆབ་སྲིད་ཀྱི་ཤོག་ཁག་ཡོད་པའི་ད་ལྟ་རེས་གཟའ་ཉི་མ་མང་གཙོ་ཟེར། གང་ལྟར་དབང་བསྒྱུར་བྱེད་མཁན་གྱི་གྲལ་རིམ་གཅིག་དང་དབང་བསྒྱུར་བྱ་གི་གྲལ་རིམ་གཅིག་གཉིས་སུ་དབྱེ་བ་ཕྱེ་ཡ་ཡོད། ད་དེ་ཡང་མ་དག་པའི་མང་གཙོའི་བཟོ་འདྲ་རེད། ད་ཀུན་གྱི་དབང་བསྒྱུར་ཟེར་ཡ་དེ། གནད་དོན་ག་འདྲ་ཕྱིན་པ་ཡིན་ན་ཡང་སྤྱི་མོས་ཀྱི་ཐོག་ནས་འགྲོ་དགོས་ཡ། ཐམས་ཅད་ཀྱི་མོས་མཐུན་གྱི་ཐོག་ནས་འགྲོ་དགོས་ཡ། འོ་འདི་འདྲ་ཅིག་ལ་ཀུན་གྱི་དབང་བསྒྱུར་ཟེར་དེ་ཐ་སྙད་དེ་བཏགས་པ་རེད། རྒྱ་གར་གྱི་གནའ་བོའི་སྐབས་སུ་དར་བའི་མང་གཙོ་ཕལ་ཆེ་བ་དེ་ཀུན་གྱི་དབང་བསྒྱུར་ཟེར། སྤྱི་མོས་མ་བྱུང་བ་ཡིན་ན་ལས་དོན་གང་ཡང་ཐག་བཅད་ཅིང་། ད་ཡང་སྤྱི་བཏང་མང་ཚོགས་ཡོངས་རྫོགས་དེ་གྲོས་ལ་དབང་ཆགས་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་མི་འབོར་མང་པོ་ཡོད་ས་ཀྱི་མང་གཙོའི་སྤྱི་ཚོགས་ག་འདྲ་ཕྱིན་པ་ཡིན་ན་ཡང་། སྐུ་ཚབ་ཀྱི་བརྒྱུད་ནས་དབང་བསྒྱུར་བྱས་པ་མ་གཏོགས། ཐད་ཀར་དབང་བསྒྱུར་བྱས་ཏེ་ཐད་ཀར་མང་གཙོ་བྱས་ཏེ་ཡོང་ཐབས་མེད་པ་ཞིག་རེད། མི་འབོར་སྟོང་ཕྲག་འབུམ་ཕྲག་མང་པོ་ཚོགས་ནས་ཐག་གཅོད་བྱེད་ཐུབ་ཡ་ཅིག་ཡོད་མ་རེད་པ། བྱས་ཙང་མི་དེ་ཚོས་རང་རང་གི་སྐུ་ཚབ་བདམས་ནས་ཨ་ནི་སྐུ་ཚབ་ཀྱི་བརྒྱུད་ནས་ཐག་གཅོད་བྱེད་དུས་སྐབས་ལ་ཐག་གཅོད་ཚང་མ་ལ་སྤྱི་མོས་ཀྱི་ཐོག་ནས་བྱེད་དགོས། བྱས་ཙང་ང་ཚོ་དགེ་འདུན་གྱི་ལས་བྱེད་པའི་སྐབས་ལ་ཡང་། དགེ་སློང་100་ལས་ལ་འདུ་ཡོད་ན། དེ་ནང་ནས་དགེ་སློང་གཅིག་གིས་མོས་མཐུན་མ་བྱས་པ་ཡིན་ན། 99་གིས་མོས་མཐུན་བྱུང་བ་ཡིན་ན་ཡང་ལས་དེ་འགྲོ་གི་ཡོད་མ་རེད། ཐག་གཅོད་བྱེད་ཐུབ་ཡོད་མ་རེད། བྱས་ཙང་མོས་མཐུན་མེད་མཁན་དེ་ལ་ཡང་གོ་སྐོན་བྱས་ནས། ཡང་མིན་ན་མོས་མཐུན་མེད་མཁན་ཅིག་གིས་སོ་སོའི་འདོད་པ་དེ་འདོད་བཤད་བྱས། ཡང་མིན་ན་མང་བ་དེ་གིས་ཉུང་བ་དེ་ལ་ཡང་ཕར་གོ་སྐོན་བྱེད་སྟངས་དེ་བསྒོ་བ་དང་བཞམས་ཏེ་བསྒོ་བ་ལ་སོགས་པ་དེ་འདྲ་གི་ད་བྱེད་ཚུལ་མང་པོ་ཞིག་བཤད་ཡོད་རེད། འདུག་སེ་བྱས་ནས། དེའི་རྒྱབ་ལོགས་ཀྱི་བསམ་ཚུལ་ག་རེ་ཡོད་རེད་ཟེར་ན། གནས་སྟངས་གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་ཡང་རྒྱུ་མཚན་གྱི་ལམ་ནས་ཐག་བཅད་དགོས་ཡ་ཅིག་འོས་པའི་གནས་སྟངས་གཅིག་དང་མི་འོས་པའི་གནས་སྟངས་གཅིག་རིགས་པ་དང་མི་རིགས་པ་གཉིས་དེ་རྒྱུ་མཚན་གྱི་ལམ་ནས་ཐག་བཅད་དུས་སྐབས་ལ། གང་ཟག་གཅིག་མོས་མཐུན་མེད་མཁན་དེ་རྒྱུ་མཚན་ཤུགས་ཆེ་བ་ཅིག་ཡོད་པ་ཡིན་ན། ཁོའི་རྒྱུ་མཚན་ལ་བརྟེན་ནས་གཞན་པ་99་གིས་ཡང་དེ་ཁས་ལེན་དགོས་ཡ་ཅིག 99་གི་བསམ་ཚུལ་དེ་རྒྱུ་མཚན་ཤུགས་ཆེ་བ་ཡོད་པ་ཡིན་ན། རྒྱུ་མཚན་དེ་ལ་བརྟེན་ནས་མོས་མཐུན་མི་བྱེད་མཁན་གང་ཟག་གཅིག་པོ་དེ་ལ་ཡང་ཕར་གོ་སྐོན་བྱེད་ཐུབ་ཡ་ཅིག་ད་ཚང་མ་ལོ་རྒྱུ་མཚན་ལ་བརྟེན་ནས་འགྲོ་བ་མ་གཏོགས་པས། ལྐུགས་པའི་ཨུ་ཚུགས་དང་རང་འདོད་བྱས་ནས་མི་འགྲོ་བ་ཡིན་པ་ཅིག་ད་ཆ་བཞག་ནས་འགྲོ་སྟངས་འདུག་སེ་རེད། བྱས་ཙང་བི་ནོ་བ་བྷ་བེས་སར་བོ་དི་ཡ་གི་ཕྱག་ལས་གནང་བའི་སྐབས་ལ་སར་བོ་དི་ཡ་གི་ལས་དོན་ཡོངས་སུ་རྫོགས་པ་དེ་སྤྱི་མོས་མ་བྱུང་བ་ཡིན་ན་མང་མོས་ཀྱི་ཐོག་ནས་མི་འགྲོ་བ་རེད། ད་ད་ལྟའི་མང་གཙོའི་ལམ་སྲོལ་ནང་ལ་ག་རེ་ཆགས་དགོས་རེད་ཟེར་ན། གྲངས་མང་གི་བསམ་ཚུལ་གྱིས་གྲངས་ཉུང་གི་བསམ་ཚུལ་དེ་དབང་བསྒྱུར་འགྲོ་བ་རེད། དེ་ལ་ཡང་གནོན་ཤུགས་སྤྲད་དགོས་པ་རེད། གྲངས་ཉུང་གི་བསམ་ཚུལ་རྩིས་མེད་ལ་ཕྱིན་པ་རེད། གྲོས་ཚོགས་ཀྱི་ནང་ལ་མི་100་ཡོད་ན་མི་51་གིས་ལག་པ་བརྐྱངས་སོང་ན། མི་49་དེའི་བསམ་ཚུལ་དེ་ ད་རྩིས་མེད་ལ་ཕྱིན་པ་རེད། གོ་སྐོན་བྱེད་ཡག་གི་གོ་སྐབས་དེ། ཡང་མིན་ན་མི་49་གི་གཞན་པ་ཚོ་ཚུར་གོ་སྐོན་བྱེད་ཡག་གོ་སྐབས་དེ་ཡོད་མ་རེད། ད་གོ་སྐབས་ཡོད་མ་རེད་ཟེར་བ་ཡིན་ནའི། བགྲོ་གླེང་བྱེད་པའི་སྐབས་ལ་ཌི་བེཊ་གི་སྐབས་ལ་ཡང་ཕྱོགས་གཉིས་ཆར་གྱི་གནས་ཚུལ་བཤད་ཡག་གོ་སྐབས་ཅིག་ཡོད་རེད་དེ། གང་ལྟར་མང་མོས་ཀྱི་བསམ་ཚུལ་དེ་གིས་ཉུང་མོས་ཀྱི་བསམ་ཚུལ་དེ་ཌོ་མི་ནེཊ་བྱེད་འགྲོ་བ་རེད་དེ། དབང་བསྒྱུར་འགྲོ་བ་རེད། ད་དེ་མི་ཡོང་ཡག་གི་དོན་དག་ལ། སྤྱི་མོས་གལ་ཆེན་པོ་ཡིན་པ་དེ། དགེ་སློང་དགེ་འདུན། དགེ་སློང་མའི་དགེ་འདུན་ནང་ལ་བརྩི་གི་ཡོད་རེད་ལ། བི་ནོ་བ་གིས་དེ་བརྩིས་པ་རེད། ཡིན་ནའི་བི་ནོ་བ་སྐུ་ཚེ་སྨད་ལ་ཡ། ད་གནས་ཚུལ་མང་པོ་ཅིག་ཡོང་མ་ཐུབ་པ་ཡིན་ཙང་། ད་ལྟའི་གནས་སྐབས་ལ་སྤྱི་མོས་ཡོང་ཡག་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྤྱི་མོས་མ་བྱུང་བ་ཡིན་ན་ཡང་། དགག་བྱ་མེད་པ་བྱས་མང་མོས་ལ་ཡ་བཀའ་འཁྲོལ་སྤྲད་པ་ཡིན་ན་འགྲིག་པ་བྱས་ནས། བྱས་ཙང་སརྦ་སམ་མ་ཏི། སརྦ་སམ་མ་ཏི་ཟེར་དེ་ཧིན་དི་སྐད་ལ་ཡ་སྤྱི་མོས་ཟེར་གྱི་ཚིག་དེ་རེད། སརྦ་ཞེས་པ་ཐམས་ཅད་དང་སམ་མ་ཏི་ཟེར་བ་མོས་པ། ད་དེའི་ཐོག་ནས་ལས་དོན་ཅི་ཡང་ཐག་གཅོད་བྱེད་མ་ཐུབ་པའི་དཀའ་ངལ་འཕྲད་དུས་སྐབས་ལ། ད་སརྦ་ཨ་ནུ་མ་ཏི། སརྦ་ཨ་ནུ་མ་ཏི་ཟེར་དུས་སྐབས་ལ་ཚང་མས་མོས་མཐུན་མ་བྱུང་བ་རེད་དེ། ཚང་མས་ད་ག་བྱས་ན་འགྲིག་གི་འདུག་ཟེར་ནས་བཀའ་འཁྲོལ་གནང་གི་རེད། བྱས་ཙང་སརྦ་ཨ་ནུ་མ་ཏི་ཟེར་ཡ་དེ་ན། དེ་ཡང་ད་སྤྱི་མོས་དང་འདྲ་པོ་རབ་ཅིག་རེད། མོས་པ་བསྒྱུར་མ་ཐུབ་པ་ཡིན་ན་ཡང་དགག་བྱ་མེད་པ་བཟོ་ཡ་ཅིག་དེ་འདྲ་ཅིག་ཐོག་ནས་འགྲོ་ཡ་གི་གནས་སྟངས་ཅིག་ཡོད་བསྡད་པ་ཅིག་རེད། བྱས་ཙང་གང་ལྟར་མང་གཙོའི་རིང་ལུགས་ཟེར་ཡ་དེ་ཡང་དག་པའི་རྟགས་དང་རྒྱུ་མཚན་ལ་བརྟེན་ནས་ཐག་གཅོད་བྱེད་ཡ་གི་ལམ་སྲོལ་ཅིག་ལ་ཡ་ཨ་ནི་ཡང་དག་པའི་མང་གཙོ་ཟེར་ལབ་དགོས་པ་རེད། དེ་མ་གཏོགས་པའི་མང་གཙོ་ཟེར་ཡ་དེ་ཚོགས་ཀྱི་གཙོ་བ་ཟེར་ཡ་དེ་ཚིག་དེ་ཡག་གི་རེད། མང་གཙོ་ཞེས་པ་དེ་དེང་རབས་ཀྱི་མང་མོས་ཀྱི་ཐོག་ནས་ཐག་བཅད་ཡ་དེ་གཙོ་བོར་བཞག་ནས་ཨ་ནི་དེ་ནས་ཚུར་བསྒྱུར་བཞག་པ་ཅིག་རེད། བྱས་ཙང་རྙིང་པའི་སྐད་རྙིང་པའི་ནང་ལོགས་ལ་ཡ་ཚོགས་ཀྱི་གཙོ་བ་ཟེར་ཡ་དེ་རེད། ཚོགས་ཀྱི་གཙོ་བ་ཟེར་ཚོགས་ཞེས་པ་ད་འདུས་པའམ། དགེ་འདུན་ལ་ཡང་ཚོགས་ཟེར་ལབ་ཀྱི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ནང་བཞིན་ཚོགས་དེ་དགེ་འདུན་ལ་གོ་དགོས་རེད་པ། བྱས་ཙང་ཁྱིམ་པ་ཡིན་ན་ཡང་ཁྱིམ་པའི་གྲོས་ལ་དབང་མི་བྱེད་རུག་རུག་བྱེད་པ་དེ་ལ་ཚོགས་ཟེར་ལབ་ཀྱི་རེད་པ། བྱས་ཙང་ཚོགས་ཀྱི་གཙོ་བ་ཟེར་གང་ཏམ་ཏམ་ཟེར་གྱི་གནད་དོན་དེ་འདྲ་ཅིག་རེད། བྱས་ཙང་དེའི་འགྲོ་སྟངས་ཞིབ་ཅིང་ཕྲ་བ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་བྱུང་བའི་ཆབ་སྲིད་ཀྱི་ལམ་སྲོལ་ཅིག་རེད། དེའི་རྗེས་ལ་ཡ་ཅཱ་ཎ་ཀྱའི་ལུགས་ཀྱི་བསྟན་བཅོས། ད་ག་ནང་བཞིན་ད་ཅཱ་ཎ་ཀྱའི་ལུགས་ཀྱི་བསྟན་བཅོས་དྲང་སྲོང་ཅཱ་ཎ་ཀ་ཞེས་པ་དེ་ནང་པ་མ་ཡིན་པའི་ཕལ་ཆེར་ད་ཁོ་རང་གི་ལྟ་གྲུབ་དེ་གྲངས་ཅན་པ་ཡིན་པའི་བཟོ་འདྲ་ཅིག་ཡོད། ད་ཁོ་རང་གྲུབ་མཐའ་དྲུག་གི་ནང་ལ་ག་རེ་ཆ་གཏོགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཀླུ་སྒྲུབ་ཀྱི་སྐྱེས་བུ་གསོ་བའི་ཐེག་པ། ལུགས་ཀྱི་བསྟན་བཅོས་ད་མང་པོ་ཡོད་རེད། དེ་ཚོའི་ནང་ནས་ད་མང་གཙོའི་ཡང་དག་པའི་ལམ་སྲོལ་དེ་ག་འདྲས་འགྲོ་གི་ཡོད་པ་དེ་དངོས་སུ་ལག་བསྟར་ཡོད་པ་དང་། དངོས་སུ་ལག་བསྟར་ཡོད་པ་ཙམ་དུ་མ་ཟད་པའི་རིག་པའི་གཞུང་ལུགས་ཡོད་པ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོའི་ཤར་ཕྱོགས་པའི་སྤྱི་ཚོགས་ཀྱི་ཚོགས་ཀྱི་གཙོ་བའི་ལམ་ལ་ཡང་མོས་པ་བྱེད་མཁན་བྱས་ཏེ། འདི་ང་ཚོའི་ནུབ་ཕྱོགས་ནས་དཔེ་བལྟས་བཞག་པ་ཞིག་དང་། ནུབ་ཕྱོགས་ཀྱི་རྩ་ནས་གཡར་བཞག་པ་ཅིག་མ་ཡིན་པར། རང་གི་གནའ་བོའི་རིག་པའི་གཞུང་ལུགས་ལ་ཡོད་པ། ནང་པ་ཅིག་ཡིན་པ་ཡིན་ན་ནི་ལྷག་པར་དུ་ནང་པ་སངས་རྒྱས་པའི་རིག་པའི་གཞུང་ལུགས་དང་མཐུན་པ་ཡིན་པ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཤེས་པ་ཡིན་ན་མང་གཙོའི་ལྟ་གྲུབ་ཀྱི་གཞི་རིམ་བྱས་ཏེ་ད་གསལ་པོ་ཅིག་ཆགས་ཡག་གི་རེ་བ་ཡོད་ཀྱི་རེད། ད་ད་ལྟའི་གནས་སྐབས་ལ་དེང་རབས་ཀྱི་ད་བཤད་བསྡད་ཡག་གི་མང་གཙོའི་ལམ་སྲོལ་ཟེར་ཡག་དེ། ད་དེ་ལས་མང་ཆེ་བ་ཅིག་ལབ་སྟངས་དེ། གྲོས་ཚོགས་ཀྱི་ལམ་སྲོལ་ལ་བརྟེན་པའི་མང་གཙོའི་ལམ་སྲོལ། Parliamentary Democratic System དུ་ཟིན་ལབ་དགོས་རེད། ད་ཁྱེད་རང་ཚོའི་ནང་ནས་ཕལ་ཆེར་ གྷན་དྷི་གི་ལྗགས་རྩོམ་གནང་པའི་ཧིན་དུ་སྭ་རཱཇ། ད་དེབ་ཆུང་ཆུང་ཞིག་རེད། གྷན་དྷིའི་ལྗགས་རྩོམ་གནང་པ་རང་དེ། དེབ་ཆུང་དེའི་ཤོག་གྲངས་36་ཡིན་ན་37་ཡིན་ན་ཅིག་མ་གཏོགས་ཡོད་མ་རེད། ད་དེ་སྔོན་འཇུག་དང་ཚུལ་བྱས་ནས་དེབ་ཆུང་ཞིག་རེད། དེ་ཀློག་མྱོང་མཁན་ཡོད་ན་ཞེ་དྲག་ཡག་པོ་རེད། དེ་ཀློག་མ་མྱོང་པ་ཡིན་ན་ངེས་པར་དུ་དེ་ལྗགས་ཀློག་གནང་དགོས་རེད། ང་རྒྱ་གར་ལ་སླེབས་ནས་ལོ་60་འཁོར་འགྲོ་བ་རེད་དེ། བོད་མི་མང་པོ་ཅིག་གིས་མདང་ཆེན་མོ་གྷན་དྷིས་ཆོས་དང་ཆབ་སྲིད་གཉིས་ཆར་གྱི་ཐོག་ལ་དགོངས་ཚུལ་དང་ཉམས་ལེན་ག་རེ་ཡིན་པ་དེ་མ་ཤེས་མཁན་མང་པོ་ཅིག་འདུག་ཨང་། བྱས་ཙང་དེ་ཏོག་ཙམ་ཐབས་སྐྱོ་པོ་རེད་ཅེས་རེད། དེ་འདྲ་ཡིན་ཙང་ངེས་པར་དུ་དེ་མཁྱེན་དགོས་ཡ་གལ་ཆེན་པོ་རེད། བྱས་ཙང་Parliamentary System གྲོས་ཚོགས་ཀྱི་ལམ་སྲོལ་ཅན་གྱི་མང་གཙོ་དེ་ལ་ད་ལྟའི་གནས་སྐབས་ལ་ཡ་ད་ནུབ་ཕྱོགས་ལ་དཔེ་བལྟས་ནས་ཤར་ཕྱོགས་ལ་ང་ཚོ་ལག་ལེན་བསྟར་བའི་དུས་ནང་ལོགས་ལ་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་པའི་མང་གཙོའི་ལམ་སྲོལ་དར་ཆེ་བ་ཅིག་རེད། Multi Party System ཨིན་ཇི་སྐད་འདི་ལབ་དགོས་རེད་བ། བྱས་ཙང་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་པའི་མང་གཙོའི་རིང་ལུགས་ཅིག་དང་། ཆབ་སྲིད་ཀྱི་ཤོག་ཁག་མེད་པའི་མང་གཙོའི་རིང་ལུགས་ཅིག Partyless Democracy། ད་ད་ལྟའི་གནས་སྐབས་ལ་Partyless Democracy རང་དབང་ཡོད་པའི་རྒྱལ་ཁབ་དེ་འདྲའི་ནང་ལ་དཔེ་ལྟ་ས་ཅིག་ཡོད་རེད་པས་ལབ་པ་ཡིན་ན་ཡོད་མ་རེད། ད་ལྟ་འཇིག་རྟེན་འདིའི་ནང་ལ་མང་གཙོ་ནང་ལ་འགྲོ་དུས་སྐབས་ལ་ཡ་ཡིན་གཅིག་མིན་གཅིག་ཤོག་ཁག་ཡོད་པའི་མང་གཙོ་ཅིག་ཡིན་དགོས་ཡིན་པ་ལ་ཆ་བཞག་ནས། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་པའི་སྐབས་ལ་ཡང་། ཆབ་སྲིད་ཀྱི་ཤོག་ཁག་མེད་པ་ཡིན་ཙང་མང་གཙོ་ཡང་དག་པ་ཅིག་ཡོང་གི་རེད་པས་ཟེར་ནས་དྲི་བ་བཀོད་མཁན་མང་པོ་བྱུང་སོང་། བྱས་ཙང་དེ་བསམ་ཚུལ་དེ་ཡང་དག་པ་ཅིག་མ་རེད། ཆབ་སྲིད་ཀྱི་ཤོག་ཁག་མེད་པའི་མང་གཙོ་དེ། ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་པའི་མང་གཙོ་ལས་ཞེ་དྲག་ཚད་མཐོ་བ་རེད། ཇའི་པྲ་ཀཱཤ་ནཱ་རཱ་ཡན་ཕལ་ཆེར་ཚོས་མིང་གོ་མྱོང་ཡོད་ཀྱི་རེད། རྒྱ་གར་གྱི་རླབས་ཆེན་གྱི་དབུ་ཁྲིད་ཅིག་རེད། བོད་པའི་དོན་དག་ལ་ཞེ་དྲག་གི་སྐུ་ལས་བསྐྱོན་མཁན་ཅིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞེ་པོ་ཅིག་ཐུགས་དད་ཡོད་མཁན་ཅིག་ཁོང་དང་པོ་ཀོང་རེས་ནང་ལ། རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་ཀོང་རེས་ནང་ལ་ཡོད་རེད། ཕལ་ཆེར་ནེ་རུ་དང་ཧ་ལམ་ཅིག་གི་མཚན་མཉམ་གྱི་བཟོ་འདྲ་བྱས་ནས་བཞུགས་མཁན་གྲས་རེད། ཇའི་པྲ་ཀཱཤ་ནཱ་རཱ་ཡན་ཨ་ཅུ་ཏ་པཊ་ཝར་དྷན། ཁོང་ཚོའི་གྲས་དེ་ཀོང་རེས་ནང་ནས་ན་གཞོན་གྱི་ཤོག་ཁག་རུ་བྱས་བྱས། བཙོན་ཁང་ནང་ནས་དཔེ། བཙོན་ཁང་གི་ལྕགས་རི་མཐོ་པོ་དེ་ཚོ་མཆོངས་བྱས་ཕྱི་ལོགས་ལ་བརྒྱབ་ཐུབ་མཁན་རེད། རྒྱ་གར་རང་བཙན་བྱུང་བ་ད་ཁོ་རང་གཉིས་ཆ་ལོ། ཇའི་པྲ་ཀཱཤ་ནཱ་རཱ་ཡན་དང་ཨ་ཅུ་ཏ་པཊ་ཝར་དྷན་གཉིས་ཆ་ལོ་གིས་ཆབ་སྲིད་བཞག་ནས་ཆོས་ཕྱོགས་ལ་ཕྱིན་པ་རེད། ཇའི་པྲ་ཀཱཤ་ནཱ་རཱ་ཡན་བི་ནོ་བ་བྷ་བེ་གི་སློབ་མ་བྱས་ནས། བི་ནོ་བ་གིས་ས་ཆ་སློང་བའི་སྐབས་ལ་ཡ་ད་ཕྱག་ལས་མང་ཆེ་གནང་མཁན་ཅིག་རེད། རྗེས་མ་ཨི་མར་ཇེན་སི་སྔས་དེ་བ་ལ་ཡ་ནི་བསྐྱར་དུ་ཡང་ཆབ་སྲིད་ནང་ལོག་གནང་བ་རེད། ཨ་ཅུ་ཏ་པཊ་ཝར་དྷན་ཞུ་ཡ་དེ་ཇི་ཌུ་ཀྲིཤ་ན་མུར་ཏི་གི་སློབ་མ་ཆགས་ནས་སྐུ་ཚེ་མཐའ་མ་བར་ཀྲིཤ་ན་མུར་ཏི་སློབ་མ་བྱས་བཞུགས་པ་རེད། 77 གི་ལོར་ཇན་ཏཱ་གཞུང་བཙུགས་པའི་སྐབས་ལ་ཡ་ཁོང་རྒྱ་གར་སྲིད་འཛིན་གྱི་འོས་གཞི་ལ་ལངས་ཡག་གི་ཐབས་ཤེས་བྱས་སོང་། ང་ཚོ་ཐག་ཉེ་བའི་གྲོགས་པོ་དེ་འདྲ་རེད། ད་ཁོ་རང་ཞེ་པོ་ཅིག་ག་རེ་ང་དེ་འདྲའི་ཐབས་ཆག་ཅིག་བརྩི་གི་ཡོད་རེད། རྒྱ་གར་སྲིད་འཛིན་འོས་ཤོག་ལངས་ཀྱི་རེད་ཟེར། ང་མི་ཐབས་ཆག་དེ་འདྲ་བརྩི་གི་ཡོད་རེད་ཟེར། ཁོ་རང་ཐུགས་དབང་རུ་ཤར་གནང་འདུག་རྗེས་མ་བཞེངས་ཡོད་མ་རེད། ཁོ་རང་ཚང་མའི་དགོངས་ཚུལ་ནང་ག་རེ་ཡོད་རེད་ཟེར་ན། ཤར་ཕྱོགས་ཀྱི་ལུང་པ་དེ་ཚོ་ལ་ཡ། ནུབ་ཕྱོགས་ཀྱི་ལུང་པ་དང་མི་འདྲ་བར། ཡང་དག་པའི་མང་གཙོའི་རིང་ལུགས་ཅིག་དགོས་ཀྱི་ཡོད་ན། ཆབ་སྲིད་ཀྱི་ཤོག་ཁག་མེད་པའི། Partyless Democracy ཟེར་དེ་ངེས་པར་དུ་དགོས་ཀྱི་ཡོད་པ་ཅིག་ད་Partyless Democracy སྐོར་ལ་རིག་པའི་གཞུང་ལུགས་མཚོན་པ་ཡིན་ན། ཇེ་པི་གིས་ཇའི་པྲ་ཀཱཤ་ནཱ་རཱ་ཡན་གྱིས་བྲིས་པའི་Partyless Democracy ཟེར་ཡ་ཅིག་གི་དེབ་ཆུང་ཆུང་ཅིག་ཡོད་རེད། དེ་མ་གཏོགས་ཕལ་ཆེར་ད་རིག་པའི་གཞུང་ལུགས་དཀོན་པོ་ར་ཅིག་རེད། བི་ནོ་བ་བྷ་བེ་གི་སྭ་རཱཇ་ཤཱསྟྲ་ཟེར་ཡ་དེ་ སྔོན་གྱི་རྒྱ་གར་གྱི་བསྟན་བཅོས་ཀྱི་རྩོམ་འགྲོས་ནང་བཞིན་ཞིག་ཡིན་པ་ཡིན་ཙང་། དེ་ལྟར་ཙང་ཏོག་ཙམ་གོ་ཁག་པོ་ཞིག་རེད། གྷན་དྷི་གི་དགོངས་ཚུལ་ངོ་མ་ད་ག་རང་རེད། རྒྱ་གར་རང་བཙན་བྱུང་མ་ཐག་ཏུ་གྷན་དྷི་ད་ཞལ་ཆེམས་ཀྱི་བཟོ་འདྲ་རེད། གྷན་དྷི་སྐུ་སྲོག་མ་བཀྲོངས་པའི་ཉི་མ་གཅིག་གི་སྔོན་བྲིས་པའི་ད་ཁོ་རང་གི་Last Testimonial ཟེར་ཅིག་ད་ཁོ་རང་གི་མཐའ་མའི་ལྗགས་རྩོམ་འདི་ནང་ལ་ད་རྒྱ་གར་རང་བཙན་ཐོབ་ཚར་བ་རེད། ད་ཀོང་རེས་ཆབ་སྲིད་ཀྱི་ཚོགས་པ་དེ་མེད་པ་བཟོ་བ་རེད། ཀོང་རེས་ཆབ་སྲིད་ཚོགས་པ་དེ་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཅིག་ལ་བསྒྱུར་བྱས་ནས་ཆབ་སྲིད་ཀྱི་ནང་ཇུས་གཏོགས་མ་བྱས་ན་ཡག་པོ་ཡོད་རེད། ཁོང་གི་གཙོ་བོ་རབ་དེ་རེད། བྱས་ཙང་ཧིན་དུ་སྭ་རཱཇ་ནང་ལ་དབྱིན་ཇི། ད་དབྱིན་ཇི་དེ་ད་རེས་སང་ཉིན་མི་ཚོས་ངག་སྐད་ལ་ཡ་མང་གཙོའི་ཨ་མ་ལྟ་བུ་རེད་ཟེར་ལབ་ཀྱི་ཡོད་རེད་པ། The mother of democracy, British Parliament. བྱས་ཙང་British Parliament ལ་གྷན་དྷི་ཡིས་ད་ཧིན་དུ་སྭ་རཱཇ་ནང་ལ་བཀའ་བཀྱོན་གནང་ཡ་རེད། དེ་ཐེབས་ཆག་ཞུ་གི་རེད། བྱས་ཙང་གྷན་དྷིའི་དགོངས་ཚུལ། ཇའི་པྲ་ཀཱཤ་ནཱ་ར་ཡན་གྱི་དགོངས་ཚུལ། བི་ནོ་བ་བྷ་བེའི་དགོངས་ཚུལ། ད་ག་ནང་བཞིན་གྱི་དུས་ཕྱིས་ཀྱི་མཁས་པ་ཨེ་ཀེ་ས་རན་དང་དྷ་རམ་པཱལ་སོགས་དེ་ཚོ་ཚང་མ་ནང་ལ་ཡང་དག་པའི་མང་གཙོ་ཅིག་དགོས་ཀྱི་ཡོད་ན། ཆབ་སྲིད་ཀྱི་ཤོག་ཁག་མེད་པའི་Partyless Democracy དེ་དགོས་རེད་ཟེར་ནས་དེ་གསུང་མཁན་མང་པོ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་ལྟའི་ཆབ་སྲིད་ཚན་རིག་གི་མཁས་དབང་ཚོར་དྲིས་པ་ཡིན་ན། ཤོག་ཁག་མང་པོ་ཡོད་པའི་ལམ་སྲོལ་དེ་ངེས་པར་དུ་དགོས་ཀྱི་རེད་གསུང་མཁན་ཡོད་རེད། དེ་ཡག་པོ་རེད་གསུང་མཁན་ཡོད་རེད། ད་ད་ལྟའི་གནས་སྐབས་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཐ་ན་འབྲུག་ཡུལ་ཚུན་ཆད། འབྲུག་ཡུལ་ད་ཉེ་ཆར་རང་ལོ་ཁ་ཤས་སྔོན་ལ་མང་གཙོའི་ངོ་བོ་ལ་བསྒྱུར་བ་རེད། དེའི་སྐབས་ལ་ཡང་ཁོ་རང་ཚོས་ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་པའི་མང་གཙོའི་ལམ་སྲོལ་དེ་བདམས་པ་རེད། ད་ལྟ་སྟབས་ཡག་པ་ཅིག་ལ་ཡ། ང་ཚོ་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་དེ་ཆབ་སྲིད་ཀྱི་ཤོག་ཁག་མེད་པའི་མང་གཙོའི་ལམ་སྲོལ་ཡིན་པའི་ཁུལ་རེད། ཡིན་ནའི་ད་བྱེད་སྟངས་དེ་ག་ལེ་ག་ལེ་ཤོག་ཁག་ཡོད་པའི་མང་གཙོའི་བྱེད་སྟངས་ལ་ཡ་དཔེ་བལྟས་བྱས། ད་ཞེ་པོ་ཅིག་མི་ལ་དཔེ་ལྟ་ཡག་གི་ཧེབ་རབ་དེ་ང་ཚོ་བོད་པ་ལས་ཞེ་དྲག་འདུག་ཨ། ད་དཔེ་ཡག་པོ་ཅིག་ལྟ་མ་ཤེས་པ་ཡིན་ན། རྒྱ་གར་གྱི་སྐད་ལ་ཡ་གཏམ་དཔེ་ཅིག་ཡོད་རེད། नकल करने के लिए भी अकल चाहिए ཟེར་བྱས། བྱས་ཙང་ཨ་ཀལ་མེད་པ་ཅིག་གིས་ན་ཀལ་བྱས་པ་ཡིན་ན་ཨ་ནི་དེ་ཁྱད་མཚར་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད། ལོ་མང་པོ་སྔོན་རེད། ང་ཝཱ་ར་ཎ་སི་ཡོད་དུས་སྐབས་ལ་ངས་ངོ་ཤེས་པ་ཐའེ་ཝན་གྱི་སྲིད་དོན་ཚན་རིག་གི་སློབ་དཔོན་ཆེན་པོ་ཅིག་ཡོད། པྲོ་ཕེ་སར་ཅིག་ཁོ་ལོ་རྟག་པར་རྒྱ་གར་ཆུ་ཚོད་ཡོང་གི་རེད། ཝཱ་ར་ཎ་སི་ལ་ཡོང་གི་རེད། ད་དེ་དུས་གོ་མིན་ཏང་གི་གཅིག་སྡུད་དབང་འཛིན་རིང་ལུགས་ནས་ཨ་ནི་འོས་ཤོག་བསྡུ་ཡག་གི་མང་གཙོའི་ལམ་སྲོལ་ལ་ཡ་ཚུར་བསྒྱུར་ཚར་ཟེར་རེད། བསྒྱུར་ནས་ད་ལོ་གཅིག་གཉིས་ཕྱིན་མེད་འགྲོ། དེ་ནས་ང་གཉིས་ཐུག་དུས་སྐབས་ལ་ཡ་ངས་ཁོ་རང་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་ཕྱིན། སུ་རེད་ད་ཁྱེད་རང་ཚོ་ཐའེ་ཝན་ཅིག་མི་སེར་ཁྲག་སྦྱོར་ར་བ་ཟིག་གང་ཡང་མ་དགོས་པ་ངོ་རྒོལ་ཞེ་དྲག་བྱེད་མ་དགོས་པ་ལ་ཡ། གཅིག་སྡུད་དབང་འཛིན་རིང་ལུགས་ནས་མང་གཙོ་རིང་ལུགས་ལ་ཡ། སྟབས་བདེ་པོ་ཞེ་པོ་བྱས་ནས་ཕེབས་ཐུབ་སོང་བ་དེ་ཞེ་དྲག་ཡག་པོ་རེད། དགའ་བསུ་ཡོད་ཞུ་ལ་ཡིན། སྐད་ལབ་གི་མི་འདུག་དེ་བསམ་བློ་བཏང་བསྡད་སོང་། ང་དེ་ཡ་མཚན་པོ་རེ་བྱུང་། ག་རེ་ནས་ཁོ་མང་གཙོ་རིང་ལུགས་ལ་མ་དགའ་མཁན་ཅིག་ཡིན་ནས་ག་འདྲ་ཡིན་ན་བསམ་བསམ་རེ་བྱུང་། རེད་ད། འགྱུར་བ་དེ་ཕྱིན་ཚར་བ་རེད། ད་དེ་ཡག་གི་ཡིན་ན་སྡུག་གི་ཡིན་ན་བཤད་ཐུབ་ཀྱི་མི་འདུག་ས། ངས་དྲིས་པའི་གང་ཡིན་ན། གཅིག་སྡུད་དབང་འཛིན་ནི་དེ་མང་གཙོ་ཞེ་དྲག་ཡག་གི་རེད་པ། རེད་ད། ལྟ་གྲུབ་ཀྱི་ཆ་ནས་བྱས་ན་ཡག་དགོས་ཀྱི་རེད་པ། ཡིན་ནའི་སྔས་མ་གཅིག་སྡུད་དབང་འཛིན་ཡིན་པའི་སྐབས་ལ་ཡ། མི་ཚང་མ་ལོག་གིས་སེམས་ཁྲལ་བྱེད་ཡ་དེ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་བྱེད་ཀྱི་ཡོད་རེད། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་དེ་གལ་ཆེ་ཤོས་བརྩི་གི་རེད། ད་ད་ལྟ་ང་ཚོ་ཤོག་ཁག་མང་པོ་ཡོད་པའི་ མང་དུ་ཕྱིན་པ་ཡིན་ཙང་། རྒྱལ་ཁབ་ཀྱི་ཁེ་ཕན་ལས་ཀྱང་ཆབ་སྲིད་ཀྱི་ཤོག་ཁག་ཁེ་ཕན་དེ་གཙོ་ཆེ་བ་བརྩི་གི་འདུག་ད་དེ་ཏོག་ཙམ་ང་ཞེད་སྣང་ཡོད། བྱས་ཙང་ངས་ཁོ་ཕུགས་རྒྱང་རིང་པོའི་བསམ་བློ་བཏང་མཁན་ཞིག་རེད་ཤག་བསམ་བསམ་རེ་བྱས་སོང་། ད་ད་ལྟ་ང་ཚོའི་གནས་སྟངས་ལྟ་བུར་ཆ་མཚོན་པ་ཡིན་ནའི། རྒྱལ་ཁབ་ཀྱི་ཁེ་ཕན་དང་། ཆབ་སྲིད་ཀྱི་ཤོག་ཁག་གི་ཁེ་ཕན་གཉིས་པོ་དེ་འགལ་ཟླ་ལ་ཕྱིན་པ་ཡིན་ན། ལྷག་པར་དུ་འོས་བསྡུ་བྱེད་ཡག་གི་ཐག་ཉེ་ས་དུ་སླེབས་དུས་སྐབས་ལ་འགལ་ཟླ་ལ་ཕྱིན་པ་ཡིན་ན། ཆབ་སྲིད་ཀྱི་ཤོག་ཁག་གི་ཁེ་ཕན་དེ་རྒྱལ་ཁབ་ཀྱི་ཁེ་ཕན་སྔོན་ལ་བཞག་ཡག་གི། མི་རིགས་ཁེ་ཕན་སྔོན་ལ་བཞག་ཡག་གི་ཉེན་ཁ་མེད་པ་རྩ་བ་ཉིད་ནས་མེད། ཁོ་རང་སྐབས་དེ་དུས་ཟེར་ཚུལ་དེ་ཁག་མི་འདུག་བསམ་བསམ་རེ་བྱུང་། གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། མང་གཙོ་ཟེར་ཡ་དེ་ཚང་མ་གིས་མཉམ་རུབ་བྱས་ནས་ཆབ་སྲིད་དབང་སྒྱུར་བྱེད་ཡ་གི། བི་ནོ་བ་བྷ་བེ་གི་སྐད་ཀྱི་ནང་ལབ་པ་ཡིན་ན་ཀུན་གྱི་དབང་སྒྱུར་ཟེར་ཡ་དེ་ཡིན་དུས་སྐབས་ལ། རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་གྱི་དོན་དག་ལ་ཚང་མའི་བསམ་ཚུལ་གཅིག་མཐུན་རང་བཞིན་གྱིས་ཡོང་དགོས་ཡ་ཞིག་དང་། ལམ་སྲོལ་འདི་ལ་བརྟེན་ནས་སྤྱི་ཚོགས་ཀྱི་མཐུན་སྒྲིལ་དེ་འབད་རྩོལ་བྱེད་མ་དགོས་པར་རང་བཞིན་གྱིས་སྲ་བརྟན་ཡོང་ཡ་ཅིག་དགོས་ཡ་རེད་ཟེར་ཞུ་བ་རེད། ད་དེའི་ཚབ་ལ་ཡ་འགྲན་བསྡུར་དང་། མང་པོའི་བསམ་ཚུལ་གྱིས་ཉུང་ངུའི་བསམ་ཚུལ་རྩིས་མེད་བྱེད་ཡག་གི་གཉའ་གནོན་བྱེད་ཡག་གི་ལམ་སྲོལ་ཅིག་ཆགས་པ་ཡིན་ན། ག་དུས་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་ཤོག་ཤོག་ཁག་དེ་མངོན་གསལ་དོད་པོ་བྱས་ནས་བསྡད་ཡག་གི་ཉེན་ཁ་དེ་ཡོད་པ་རེད་བསམ་གྱི་འདུག་མང་གཙོའི་ལམ་སྲོལ་གྱི་གཞི་རིམ་ལྟ་གྲུབ་ཅིག་དེ་ག་རེ་རེད་ཟེར་ན། དབང་སྒྱུར་བ་པོའི་སྡེ་ཚན་དང་དབང་སྒྱུར་བྱའི་སྡེ་ཚན། རྒྱལ་ཁབ་དང་མི་རིགས་གང་ཡིན་ནའི་མི་རིགས་དེའི་སྤྱི་ཚོགས་ཀྱི་ནང་ལ་གྲལ་རིམ་གྱི་བཟོ་འདྲ་གཉིས་ཆགས་པ་ཡིན་ན། དབང་སྒྱུར་བྱེད་མཁན་གྱི་གྲལ་རིམ་གཅིག་དང་། དབང་སྒྱུར་བྱ་གི་གྲལ་རིམ་གཅིག་ཆགས་པ་ཡིན་ན། ཨ་ནི་དེ་མང་གཙོ་ཟེར་ཡག་གི་གཙོ་ཚུལ་དེ་ཡང་དག་པ་ཞིག་མིན་པ་དེ་གསལ་པོ་ཞིག་རང་རེད། གང་ལྟར། མང་ཉུང་ལ་མ་ལྟོས་པའི་ཕྱོགས་གཅིག་གཉའ་གནོན་གྱི་བཤུ་གཞོག་འོག་ལ་འགྲོ་ཡ་དང་། ཕྱོགས་གཅིག་གཉའ་གནོན་བཤུ་གཞོག་བྱེད་མཁན་གྱི་གྲལ་འགྲོ་ཡ། དེ་བྱེད་དུས་སྐབས་ལ་ཨ་ནི་མང་གཙོ་ཟེར་གྱི་མིང་ཚིག་དེ་ཏག་ཏག་མ་བསྡད་མཁན་ཅིག་ད་དེ་ལས་ལོགས་སུ་ཀོ་རལ་མཱར་ཁི་སི་ལགས་ཀྱི་བསམ་ཚུལ་ནང་ལ། གྲལ་རིམ་དམའ་བའི་མི་དེ་ཚོས་གཅིག་སྡུད་དབང་སྒྱུར་བྱས། ཁོ་རང་ཚོའི་ཁ་སྐད་ཀྱི་ནང་ལ་གཅིག་སྡུད་དམངས་གཙོའི་རིང་ལུགས་ཟེར་ལབ་ཀྱི་རེད། ད་དེ་དམངས་གཙོ་ཟེར་ཡ་དེ་མང་ང་མང་དེ་བྲིས་ཡོད་མ་རེད། ད་བ་མ་ང་ས་མང་། ད་བ་མ་ང་ས་མང་བྲིས་དུས་སྐབས་ལ། ང་ཚོ་བོད་པའི་ནང་ལོགས་ལ་རྒྱ་མི་རྩ་ནས་གླེང་ནས་ཐོག་མ་དེ་བ་མང་གཙོ་མ་བྲིས་པ་བྱས། དམངས་གཙོ་བྲིས་མཁན་དེ་རྒྱུན་རིང་པོ་ལས་པ་རེད། གང་ཡིན་ཟེར་ན་དམངས་གཙོ་ཞེས་པའི་ཚིག་དེ་གཅིག་སྡུད་མཉམ་དུ་འགྲོ་བ་རེད། གཅིག་སྡུད་དམངས་གཙོའི་རིང་ལུགས། ཆིག་སྒྲིལ་གྱི་ནུས་ཤུགས་སྲ་བརྟན་ཡོང་ཐབས་ཟེར་ཡ་དེ་ལ། སྤྱིར་བཏང་ཆིག་སྒྲིལ་གྱི་རང་བཞིན་ར་བ་ག་འདྲས་ཅིག་དགོས་པ་རེད། མི་30་བསམ་པ་30་ཟེར་ནས་ང་བོད་པའི་གཏམ་དཔེ་ཡོད་པ་ནང་བཞིན་རེད། གནས་ཚུལ་ག་རེ་ཐོག་ལ་ཡིན་ན་ཡང་ཚང་མའི་བསམ་ཚུལ་གཅིག་མཐུན་ཡོང་ཡག་གི་གནས་བབ་དེ་ཁག་པོ་རེད། དེ་ཡོང་ཡག་གི་རེ་བ་བྱས་པ་ཡིན་ནའི་ཏོག་ཙམ་རང་ རེ་བའི་གནས་ཚད་མཐོ་དྲགས་པའི་བཟོ་འདྲ་ཅིག་རེད། ཡིན་ནའི་སྤྱི་ཚོགས་ཀྱི་ཆིག་སྒྲིལ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། སྤྱི་ཚོགས་དང་མི་རིགས་རྒྱལ་ཁབ་དེའི་ཁེ་ཕན་གྱི་གནས་བབ་དེ་ལ་སླེབས་པའི་སྐབས་ལ་ཡ། སྒེར་གྱི་བསམ་ཚུལ་མི་མཐུན་པ་ག་ཚོད་ཡོད་པ་ཡིན་ན་ཡང་། མི་རིགས་དང་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་ཚང་མ་ལོ་བསམ་བློ་གཅིག་མཐུན་ཡོད་དགོས་ཅིག་དེ་འདྲས་ཅིག་སླེབས་པའི་སྐབས་ལ་རང་རང་སོ་སོའི་སྒེར་གྱི་བསམ་ཚུལ་མི་མཐུན་པའི་རིགས་བྱས་ཏེ་རྒྱབ་ཏུ་བཞག་ནས། མི་རིགས་དང་རྒྱལ་ཁབ་ཀྱི་ཁེ་ཕན་ཆེ་ཤོས་ག་པར་སླེབས་ཀྱི་འདུག་དེའི་ཁེ་ཕན་གྱི་ཐོག་ལ་སྒེར་གྱི་མི་མཐུན་པའི་རིགས་བཅས་གང་ག་བཞག་ཐུབ་ཡ་བྱུང་བ་ཡིན་ན། ཨ་ནི་དེ་མི་རིགས་ཀྱི་ཆིག་སྒྲིལ་ཟེར་ནས་མི་འདུག་སྤྱི་ཚོགས་ཀྱི་ཆིག་སྒྲིལ་ཟེར་ནས་མི་འདུག་གང་ལྟར་དེའི་དོན་དག་ལ་སྒེར་དང་སྤྱི་གཉིས་ཀྱི་ཐོག་ནས་སྤྱི་པ་དེ་གལ་ཆེ་བ་བརྩི་ཡ་ཅིག་དེ་བསམ་བློ་དགོས་ཡ་ཅིག་གལ་ཆེན་པོ་རེད། སྲོལ་རྒྱུན་དང་དེང་རབས་ཀྱི་བར་གྱི་ཁྱད་པར་མང་པོ་ཡོད་པའི་ནང་ནས་ཁྱད་པར་ཁ་ཤས་འདུག་སེ་རེད། སྤྱི་ཚོགས་དང་སྒེར་གྱི་གལ་གནད་ཆེ་ཆུང་བརྩི་བའི་སྐབས་ལ་ཡ། སྲོལ་རྒྱུན་གྱི་ནང་བྱས་པ་ཡིན་ན། སྒེར་དེ་གལ་གནད་ཆུང་བ་དང་སྤྱི་ཚོགས་དེ་གལ་གནད་ཆེ་བ། རང་གལ་གནད་ཆུང་བ་དང་གཞན་གལ་གནད་ཆེ་བ། རང་ལས་གཞན་གཙོ་བ། ལས་འགན་དེ་གལ་ཆེ་བ་དང་ཐོབ་ཐང་དེ་གལ་ཆུང་བ་ཡིན་པ་བཅས་དེ་ང་ཚོ་སྔ་མའི་འགྲོ་སྟངས་རེད་འདུག་སེ་རེད། སྔ་མའི་བྱས་མ་བྱུང་སྲོལ་རྒྱུན་གྱི་འགྲོ་སྟངས། ད་དེང་རབས་ཀྱི་ནང་ཚུར་གང་མགོ་ཤུགས་ལོག་ནས། གཞན་ལས་རང་གཙོ་ཆེ་བ། སྤྱི་ལས་སྒེར་གཙོ་ཆེ་བ། ལས་འགན་ལས་ཐོབ་ཐང་གཙོ་ཆེ་བ། ད་འདི་ད་ལྟའི་དེང་རབས་ཀྱི་ཤེས་ཡོན་སྤྱི་ཚོགས་ཀྱི་ལམ་སྲོལ་ཚང་མ་ཡང་འདི་ལས་ཡོད་རེད། བྱས་ཙང་དེ་བསྐྱར་དུ་སྤྱི་བཏང་གི་ལོག་ནས་རང་ལས་གཞན་གཙོ་ཆེ་བ་དང་། སྒེར་ལས་སྤྱི་གཙོ་ཆེ་བ་དང་། ཐོབ་ཐང་ལས་ལས་འགན་གཙོ་ཆེ་བ་གི་བསམ་བློ་ཅིག་འཁྱེར་ཐུབ་པ་ཡིན་ན། ཨ་ནི་བསམ་བློའི་གཞི་རྩ་དེའི་ཐོག་ནས་སྤྱི་ཚོགས་ཀྱི་ཆིག་སྒྲིལ་དང་མི་རིགས་ཀྱི་ཆིག་སྒྲིལ་ཟེར་ཡ་དེ་ཡོང་ཐུབ་ཡ་ཅིག་རེད། དེའི་ཐོག་ལ་འབད་རྩོལ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་དེ་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་སྤྱི་ཚོགས་གཞན་པ་སུ་དང་བསྡུར་བ་ཡིན་ན་ཡང་། སྐལ་བ་བཟང་པོ་དང་བསོད་བདེ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་དེ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་དེའི་འོག་ལ་མིག་བཙུམས་ནས་ཤར་བསྐྱོད་བྱས་པ་ཡིན་ན། དོགས་པ་རྣམ་རྟོག་བྱེད་དགོས་ག་གེ་ཡོད་མ་རེད་དེ། དེའི་ཚབ་ལ་ཡ། ང་རང་ཚོ་ཆུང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 ་དེ་འདྲ་གླེང་ནས་དོགས་པ་རྣམ་རྟོག་བཟོ་བསྡད་ཡ་གི་གནས་བབ་བྱུང་གི་འདུག་ཨང་། དེ་ལ་ཡང་ང་ཚོ་དོགས་ཟོན་བྱེད་དགོས་ཞིག་དང་། མ་འོངས་པ་ལ་ཡང་དེ་མི་ཡོང་ཡ་གི་ཐབས་ཤེས་བྱེད་དགོས་གལ་ཆེན་པོ་རེད། ༸གོང་ས་མཆོག་གིས་སྲོལ་རྒྱུན་གྱི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་དེ། མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་ནས། ༸སྐྱབས་མགོན་རིན་པོ་ཆེ་༸གོང་ས་སྐུ་ཕྲེང་བཞི་པ་ཡན་ཆད་ཀྱི་གནས་བབ་ནང་ལ་ཕྱིར་ལོག་གནང་བ་ཡིན་ཟེར་གསུང་གི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་རེད། ད་ལྟའི་བོད་མིའི་དུས་ཀྱི་དགོས་མཁོ་དང་བསྟུན་པའི་མེད་དུ་མི་རུང་བའི་དགོས་མཁོ་ཅིག་ཆགས་ཡོད་པ་དེ་བརྗོད་དུ་མེད་པ་ཞིག་རེད། ཡིན་ན་ཡང་། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་བོད་མི་རིགས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱེད་ཡག་གི་ལམ་སྲོལ་དེ་རྩ་མེད་ལ་ཕྱིན་པ་ཡིན་ན། མི་རིགས་ཀྱི་ཁེ་ཕན་གསར་པ་ཅིག་ཐོབ་རྒྱུ་ཡོད་པ་རེད་བསམ་ཡ་དེ། དེ་ཡང་ལོག་རྟོག་ཅིག་རེད། ༸གོང་ས་མཆོག་གིས་སྐུ་དབང་ཕྱིར་བསྡུ་གནང་ཡག་གི་དགོངས་པ་དེ་ད་ལོ་མང་པོ་ཅིག་སྔོན་ནས་བཞེས་པ་ཞིག་རེད། ད་མཐའ་མའི་དེ་དངོས་སུ་ལག་ལེན་ལ་བསྟར་ཡག་དེ་2011གི་ལོ་ལ་བྱུང་བ་རེད། ད་2010གི་ལོ་མཇུག་ཙམ་ནས་2010གསུམ་བཅུ་དུས་ཆེན་གསུང་འཕྲིན་དུས་ཙམ་ད་ཕལ་ཆེར་དེ་ཐག་རབ་བཅད་ནས། ད་གང་ལྟར་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དེ་2011གི་ ཕྱི་ཟླ་5་པའི་ཚེས་23་ཡིན་པ་ཡོད། དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཆིབས་བསྒྱུར་གནང་ཡག་གི་བསྐྱར་བཅོས་ཕྱིན་པའི་བཙན་བྱོལ་མིའི་བཅའ་ཁྲིམས་དེ་ལ་ཡང་ཕྱག་འཚལ་གནང་བ་རེད། ད་དེ་ནས་བཟུང་སྟེ་གོང་ས་མཆོག་སྐུ་དབང་དེ་ཆ་ཚང་འོས་བསྡུ་བྱས་པའི་འགོ་ཁྲིད་ལ་ཡང་རྩིས་སྤྲོད་གནང་བའི་ཕུལ་ལན་དེ་འདུག་སེ་ཆགས་པ་རེད། དེའི་གོང་ལ་ད་ལོ་ནས་ལོ་ལྟོས་ཏེ་སྐྱབས་མགོན་རིན་པོ་ཆེ་དེ་འདྲའི་དགོངས་བཞེས་མ་གནང་རོགས་གནང་ཟེར་ཞུ་བ་ཕུལ་མཁན་སྤྱི་དང་སྒེར་ད་མང་པོ་ཞེ་པོ་ཅིག་གིས་ད་ཞུ་བ་ཕུལ་བ་རེད་དེ། ཅན་དོན་མིན་གལ་བྱུང་ཡོད་མ་རེད། ལར་ནས་ཁོང་ཚོའི་དགོངས་གཞི་དེ་ཡང་དག་པ་ཞིག་རང་དུས་ཀྱི་དགོས་མཁོ་དང་འཚམས་པ་དེ་ནི་ད་ཡང་དག་པ་རེད་མ་གཏོགས་འགྲིག་མི་འདུག་ཟེར་ཞུ་ཡ་གལ་ཡོད་མ་རེད། ཡིན་ནའི་སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡག་གི་ལས་རིམ་འགྲོ་བཞིན་པའི་སྐབས་དེ་བ་ལ་ཡང་བོད་ནང་ནས་ཕྱི་རྒྱལ་ལ་བཞུགས་མཁན་གྱི་བོད་པའི་ཤེས་ཡོན་ཅན་ཚོའི་ནང་ནས། རྒྱ་གར་ནང་ལ་ཡོད་པའི་བོད་པའི་བོད་མི་བསམ་ཡོད་ཚོའི་ནང་ནས། ད་དེ་ཞེ་པོ་ཅིག་གི་འགྱུར་བ་ཤུགས་ཆེན་པོ་ཅིག་རེད། གང་ལྟར་གོང་ས་མཆོག་གི་བླ་ན་མེད་པའི་དབུ་ཁྲིད་ཀྱི་རང་བཞིན་དེ། ད་བླ་ན་མེད་པའི་དབུ་ཁྲིད་ཟེར་དུས་སྐབས་ལ། ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་མ་ཡིན་པར། རང་བཞིན་གྱི་གནས་བབ་ཀྱི་ཐོག་ནས། དེ་དབུ་ཁྲིད་ཀྱི་རང་བཞིན་འདོར་བ་མེད་པ་ཅིག་དགོས་འདུག་ཟེར་ནས་གསུང་མཁན་མང་པོ་ཞིག་སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་བྱས་པའི་ལས་རིམ་དེའི་སྐབས་ལ། ད་སུ་དེ་མེད་པ་ཟེར་ནས་མི་འདུག་གང་བྱས་དེ་དུས་ང་དེ་དུས་བཀའ་བློན་ཁྲི་པ་ཡིན་པའི་སྐབས་རེད། ད་དུས་མང་པོ་ཞིག་བྱུང་བ་རེད། ཨ་མི་རི་ཀའི་སེ་ནེ་ཊར་པོ་ལགས་ཅིག་ཡོད། ད་ཁོང་དགོངས་པ་རྫོགས་ཚར་སོང་། ག་འདྲས་བྱས་ནས་ལྷོ་ཕྱོགས་ལ་འབྲས་སྤུངས། དགའ་ལྡན་རེད། དགའ་ལྡན་ལ་ཡང་ང་གཉིས་ཅིག་མཇལ་སོང་། མ་གཞི་ང་སྔན་ནས་ངོ་ཤེས་ཀྱི་ཡོད། ཁོ་རང་གིས་དེ་དུས་གལ་ཆེན་པོ་ཞིག་ནས་འདིར་ཕེབས་དང་ཟེར་ནས་ཕྱིན་པས། ཨམ་བག་ནང་ནས་ཌོ་ལར་1་གི་ལོག་རི་ཅིག་བཏོན་བྱས། ཌོ་ལར་1་གི་ལོག་རི་དེ་ང་ལ་འདུག་སེ་བསྟན་ནས། དེ་གཟིགས་སོང་ཟེར། དེ་ནང་རི་མོ་ཞིག་འདུག་རི་མོ་དེ་པེ་ར་མིཌ་རི་མོ་བྱས། པེ་ར་མིཌ་མགོ་མེད་པ་བྱས། མགོ་དེ་སྒང་ལ་ཡར་ཡང་པེ་ར་མིཌ་དེ་ཆུང་ཆུང་ཅིག་ཡར་སེ་ཡོད་ཅིག་དེ་ག་རེ་རེད་ཟེར། ག་རེ་ཡིན་ཧ་གོ་མ་སོང་ཟེར། ང་ཚོ་སེ་ཀུ་ལར་རེད། ནེ་ཤན། སེ་ཀུ་ལར་ནེ་ཤན་ཡིན་ན་ཡང་སི་པི་རི་ཅུ་ཨལ་གྱི་ནང་དོན་རིག་པའི་སུ་པར་མེ་སི་ཟེར་བ་རེད་ད། ཁོ་ཚོས་ཁོ་རང་བེད་སྤྱོད་བཏང་སུ་པར་མེ་སི་ཟེར་གྱི་འདུག་ནང་དོན་རིག་པའི་སུ་པར་མེ་སི་དེ་ང་ཚོ་བློས་བཏང་ཡོད་མ་རེད། འདི་འོག་གི་སྒྲོམ་གཞི་དེ་སེ་ཀུ་ལར་གྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་རེད། དེ་མགོ་མེད་པ་དེ་སི་པི་རི་ཅུ་ཨལ་གྱི་ཨིན་ཕུ་ལུ་ཨེན་སི་མེད་པ་མཚོན་གྱི་ཡོད་རེད། ད་དེ་གང་དེ་ལ་ཡ་རྡོག་རྡོག་ཅིག་ཡོད་པ་དེ་སི་པི་རི་ཅུ་ཨལ་གྱི་ཨིན་ཕུ་ལུ་ཨེན་སི་ང་ཚོ་བློས་བཏང་ཡོད་མ་རེད། དེ་ཡོད་རེད་ཟེར་དེ་མཚོན་གྱི་རེད། འདི་དུས་ངས་ཤེས་ནས་དོ་སྣང་བྱུང་། ག་རེ་དེ་ཡི་གེ་ནང་ལ་We believe in God ཟེར་ཡ་དེ་ཁོ་ཚོ་ནོཊ་ཚང་མའི་ནང་ལ་ཡོད་རེད། སེ་ཀུ་ལར་ཡིན་པ་གང་ཞིག་ཅིག་ལ་ཡ། GOD དེ་བློས་ཐུབ་པ་མ་རེད། དེ་ང་རའི་བསམ་ཚུལ། ང་རའི་བསམ་བློ་ནང་ལ་ཡ་མཚན་པོ་རབ་ཅིག་བྱུང་ལ་བློ་སྐྱེད་རབ་ཅིག་བྱུང་སོང་། བྱས་ཙང་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་སྐབས་ལ། བཅའ་ཁྲིམས་རྙིང་པའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་ཁབ་དབུ་ཁྲིད་རེད། Head of State། ༸གོང་ས་༸སྐྱབས་མགོན་ཆེན་པོ་གཞུང་གི་དབུ་ཁྲིད་རེད། Head of Government། Head of Government, Head of State གཉིས་ཆ་ལོ་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ནས་འགྲོ་དགོས་རེད། དེ་ཡིན་ཙང་ཕལ་ཆེར་ཐུགས་སྣང་བྱུང་ཡོད་ཀྱི་རེད། ང་ཚོ་ནམ་རྒྱུན་གྲལ་སྒྲིག་པའི་སྐབས་ལ་ཁྲིམས་ཞིབ་པ་རྣམ་པ་ཚོ་གྲལ་རིམ་དང་པོ་དེ་བྱས། སྤྱི་འཐུས་ཚོགས་གཙོ་དེའི་འོག་ཏུ་བྱས། ཨ་ནི་དེའི་འོག་ལ་བཀའ་བློན་ཁྲི་པ་སླེབས་ཡོད་རེད། དེ་སླེབས་སྟངས་དེ་ག་རེ་རེད་ཟེར་ན། རྒྱལ་ཁབ་གཞན་པ་ཚོ་ནང་ལོགས་ལ་ཡ། སྲིད་བློན་དེ་Head of Government རེད། སྲིད་བློན་Head of Government ཡིན་པའི་རྒྱུ་མཚན་གྱིས། གཞུང་གི་གཙོ་འཛིན་ཡིན་པའི་རྒྱུ་མཚན་གྱིས་ཁྲིམས་དཔོན་དང་ཚོགས་གཙོའི་སྔོན་དུ་འགྲོ་བ་རེད། ད་ང་རང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ལ། གཞུང་གི་དབུ་འཛིན་དང་ རྒྱལ་ཁབ་དབང་འཛིན་གཉིས་ཆ་ལོ་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ནས་ཡོད་པ་ཡིན་ཙང་། འཛིན་སྐྱོང་གི་བཀའ་བློན་སྲིད་སྐྱོང་ག་རེ་ཡིན་ནའི་དེ་ལ་ཡ་དེའི་གནས་བབ་དེ་ཡོད་མ་རེད། དེ་ཡིན་ཙང་ཁྲིམས་ཞིབ་པ་དང་ཚོགས་གཙོའི་གནས་རིམ་དེ་མཐོ་བ་བརྩིས་བྱས་ཁོ་ཚོ་སུ་མ་བང་སྒྲིག་སྟངས་རབ་འདུག་སེ་བྲིས་པ་རེད། དེ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་སྐབས་ལ་གོང་ས་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་དང་། གཞུང་གི་དབུ་ཁྲིད་ཡིན་པ་དེ་ད་མེད་པ་ཆགས་པ་རེད། མེད་པ་ཆགས་པ་རེད་དེ། དེ་ཚོ་ཚབ་ཏུ་བསྐངས་ཡོད་མ་རེད། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཡ། རྒྱལ་ཁབ་དབུ་ཁྲིད་འདི་ཡིན་ཟེར་གྱི་ཡོད་མ་རེད། གཞུང་གི་དབུ་ཁྲིད་འདི་ཡིན་ཟེར་གྱི་ཡོད་མ་རེད། ད་དེ་སྟོང་པ་བཞག་ཡ་དེ། ད་ལྟ་ཨ་མི་རི་ཀའི་ལོ་རེ་ནང་ལ་ཡོད་པ་ནང་བཞིན། གང་ཅི་དེ་ཚབ་མ་བསྐང་ཡ་དེ། ག་རེ་བྱས་ནས་མ་བསྐང་རེད་ཟེར་ན། By nature རང་བཞིན་གྱིས་གོང་ས་མཆོག་གི་ག་རེ་ཟེར་ད་ཐུགས་གཟི་བྱིན་རབ་དེ་བྱིན་རླབས་རབ་དེ་ཁོ་སྔས་མ་ཡོད་ས་གི་ས་ཆ་དེ་ནས་ཕར་འཐེན་པ་རེད་དེ། ད་ས་ཆ་དེ་ནང་ལ་བསྐང་ས་མེད་པ་ཅིག་གི་ས་ཆ་དེ་གཞན་པ་ཅིག་གིས་ཚུར་མ་བསྐང་བ་བྱས་ནས་སྟོང་པ་བཞག་ཡ་དེ་ད་མཚོན་དོན་རབ་ཅིག་རེད། བྱས་ཙང་དེའི་སྐོར་ལ་ཡ་བླ་ན་མེད་པའི་དབུ་ཁྲིད་ཡིན་པ་དེ་ཁྲིམས་ཀྱི་ཆ་རྐྱེན་གྱི་ཐོག་ནས་མ་ཡིན་པ། བོད་མིའི་ལེགས་བྱང་དང་སྲོལ་རྒྱུན་གྱི་ཐོག་ནས་ཡིན་པ་དེ་བཅའ་ཁྲིམས་ངོ་སྤྲོད་ནང་བྲིས་ཡོད་རེད། བྱས་ཙང་དེའི་གནས་བབ་དེ་ང་ཚོས་ངེས་པར་དུ་བཅའ་ཁྲིམས་ཀྱི་སྙིང་དོན་དེ་ཚོ་ཚང་མ་རྟོགས་པའི་ཐོག་ནས། ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་ཚོ་ལག་ལེན་བསྟར་ཐུབ་པ་ཡིན་ན། ཡང་དག་པའི་མང་གཙོའི་རིང་ལུགས། བོད་མིའི་ཆིག་སྒྲིལ་གྱི་ནུས་པ་སྲ་བརྟན་གཉིས་ཆ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་འདུག་ད་དུས་ཚོད་ཞེ་དྲག་ཕྱིན་སོང་། དེ་ནས་ད་ག་བཞག་ཐུབ་ཆེ། ཐུགས་རྗེ་ཆེ།